དང་པོ་ང་ཚང་མ་ཨ་ནི་ཡར་བཞེངས་ནས་ཞོགས་ཀས་ཀྱི་རྒྱལ་གླུ་འདི་བཏང་། དེ་ནས་ང་ཚོ་མཛད་རིམ་འགོ་བཙུགས་ཡིན་ད། ཚང་མ་ཡར་བཞེངས་རོགས་གྱིས། ཡིན་ད། ང་ཚོ་འགོ་བཙུགས་ཡིན་ད། ཕར་ལྷོད། བློ་སྒྲིམ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས་གསུམ། ཐུགས་རྗེ་ཆེ། ཚང་མ་མར་བཞུགས་ཅིག། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡང་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་གི་ཨ་ནི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་འཇིགས་མེད་ལགས་གཙོས་པའི་ཨ་ནི་ཚོགས་པ་གི་ཚོགས་གཙོ་བསྟན་འཛིན་ལྷ་མོ་ལགས། ད་ནང་བཞིན་ཤེས་རིག་འགན་འཛིན་གཙོས་པའི་ཨ་ནི་དགེ་ལས་རྣམ་པ། སློབ་གྲྭའི་གི་སློབ་སྤྱི། རྒན་ལགས་རྣམ་པ་ཚོ་དང་ཨ་ནི་ཕ་མ་ལྷན་རྒྱས་བཅས་ར་ཨ་ནི་སྙིང་ནས་མཛའ་ཞིང་བརྩེ་བའི་གི་ཕྲུ་གུ་ཡོངས་ལ་ཡང་ཨ་ནི་ཞོགས་ཀས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དམིགས་བསལ་གྱི་ད་རིང་ང་ཚོ་སློབ་གྲྭའི་ནང་ལ་ཡང་ཨ་ནི་སྐུ་ངོ་འདུག་བྱས་ཐེངས་མ་དང་པོ་ཕེབས་པ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་མཆོད་པ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་མཛད་རིམ་འདི་ཚོ་མ་གཤམ་ལ་ཡང་ཞུ་ཆོག་པ་ཞིག། ཨ་ནི་ཐོག་མ་དེ་ཨ་ནི་ང་ཚོ་བོད་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་བསྟན་འཛིན་ལྷ་མོ་ལགས་ཀྱིས་ཨ་ནི་ཕེབས་བསུ་གི་གསུང་བཤད་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་དུས་ཚོད་མང་པོ་ཅིག་ལེན་ཡ་མེད་རོ། ད་རིང་མཛད་རིམ་དེ་ཏིས་ཅིག་དུས་ཚོད་ཐུང་ཐུང་རོ་ཅིག་ལ་ཨ་ནི་གང་གྲ་སྒྲིག་ཡག་པོ་ཡོང་མ་སོང་། ཨ་ནི་ཧ་ད་ས་གནས་ལ་ཕེབས་པའི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་འཇིགས་མེད་ལགས་དང་འབྲེལ་བའི་ཨ་ནི་དེ་གཟའ་མཇུག་སློབ་གྲྭ་གི་དབུ་འཛིན་དང་ཨ་ནི་རྒན་ལགས་དང་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གི་ག་ས་རྒྱུན་ལས་ཚང་མ་དང་དེ་ཨ་བ་ཚང་མ་དེ་ཕེབས་ཡོད་རེད། ཨ་ནི་སྐུ་ངོ་ལགས་དེ་བཅར་དགོས་ཡ་དེ་ཨ་ནི་དགེ་སློང་སྨོན་ལམ་དང་འབྲེལ་བའི་ཕེབས་རེད། ཨ་ནི་མཉམ་དུ་ལ་ཨ་ནི་སང་ཉིན་ཉིན་གུང་གཟའ་ཉི་མ་ཉིན་གུང་ཨ་སང་ཏི་ཧོལ་ལ་ཨ་ནི་གོ་སྟོན་གསོལ་ཚིགས་བྱེད་ཀྱི་ཡོད་རེད། དེ་མཉམ་དུ་ཆབས་ཅིག་ཨ་ནི་གཟའ་ཟླ་བ་ལ་སེན་པོལ་ཀེ་པི་ཊལ་ཧོལ་ལ་རོ་ཊན་ཌ་ལ་ཆུ་ཚོད་དང་པོ་ནས་ཕྱིན་གསུམ་པ་དག་ཨ་ནི་ཕ་མ་དེ་ཚོ་དུས་ཚོད་ཡོད་ན་ཕེབས་ཤོག། གོ་སྟོན་དང་འབྲེལ་བའི་གསོལ་ཚིགས་བྱེད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་པོ་ལི་ཊི་ཤན་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཨ་ནི་འགྲེམས་སྟོན་ཡོད་རེད། ཨ་ནི་ད་ང་ཚོའི་དེ་ལ་གེ་སི་དང་སྐུ་མགྲོན་དང་ཨ་ནི་རིན་པོ་ཆེ་མང་པོ་ཅིག་གཟའ་མཇུག་སློབ་གྲྭ་ལ་གདན་འདྲེན་ཞུ་གི་ཡོད་རེད་བ། ད་ཨ་བ་དེ་ཚོ་ད་ཆུང་ཆུང་ཡོད་དུས་མཁྱེན་གྱི་མེད་ཀྱི་རེད། But it's very important. So everybody, I want your attention. So the reason we have our honorable guest, he's the secretary of Dalai Lama's office. He didn't just work for 1 year. He pretty much served for whole of his lifetime. Okay, and this is almost like his retirement, but he continued to serve for the cause of the Tibetan Dalai Lama's office. So it's really important that take a little bit of time and listen. And if you cannot absorb the whole speech, make sure you just take one point, okay? I'm sure the eighth grader as well as འཛིན་གྲྭ་ལྔ་པ, འཛིན་གྲྭ་དང་པོ་གཉིས་པ, all of you guys are understanding me, right? We are bringing all these important guests. You may not know the rationale or importance, but you will remember this. So if there is a one thing to learn today from སྐུ་ངོའི speech, just learn one thing, okay? And ཏིས་ཅིག་ཁ་ཁ་ཕྱིན་ཞུ་རོགས་བྱེད་ལོ། ད་རེས་མཛད་རིམ་འདི་དཔེ་tight ཡིན། ཐུགས་རྗེ་ཆེ། ཚོགས་གཙོ་ཀུན་སྐྱོང་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་གཉིས་པ་དེར་གཉིས་པ་དེ་ཨ་ནི་ད་ལྟ་ང་རང་ཚོ་གི་སྤྱི་མཐུན་ཚོགས་པ་གི་ཤེས་རིག་གི་ཨ་ནི་སློབ་སྤྱི་རྒན་པ་སངས་ནོར་བུ་ལགས་ཀྱིས་ཨ་ནི་སློབ་གྲྭའི་གི་ལོ་རྒྱུས་མདོར་བསྡུས་ཤིག་ཨ་ནི་ངོ་སྤྲོད་ཞུ་གི་རེད། ཨ་ནི་རྒན་ལགས་ཡར་ཕེབས་རོགས་བྱེད་ཞུ་ཡིན། ཐོག་མར་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་འདིར་ཆིབས་བསྒྱུར་གནང་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་དང་གཞན་ཡང་རྒྱུན་ལས་འདིར་ཕེབས་མཁན་རྣམ་པ། ཨ་ནི་དགེ་རྒན་ལས་རོགས་རྣམ་པ། ཨ་ནི་ཕ་མ་རྣམ་པ། ད་ག་ནང་བཞིན་མཛའ་ཞིང་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་ཡང་ངས་སློབ་གྲྭའི་ཚབ་བྱས་ཏེ་འཚམས་འདྲི་ཞུ་བ་དང་ཆབས་ཅིག་སློབ་གྲྭའི་ལས་བསྡོམས་མདོར་བསྡུས་ཤིག་ཨ་ནི་འགྲོ་སྟངས་གཞིར་བཟུང་བྱས་བྱས་ནས་སྙན་སྒྲོན་ཞུ་གི་ཡིན་ཞེས་བྱས་འདི་ཞུ་ཡ་ཡིན། ང་ཚོའི་རིག་གཞུང་སློབ་གྲྭ་འདི་ཨ་ནི་1996 ཕྱི་ཟླ་9པའི་ཚེས་2ཉིན་ཀ་ཨ་ནི་བྱང་ཨ་རིའི་ནང་ལ་ཡང་ནང་མི་ཟླ་སྒྲིལ་འགོ་འཛུགས་ཀྱི་རྗེས་ལ་ཡང་ཨ་ནི་དམངས་གཙོའི་དུས་ཆེན་གྱི་ཉིན་ཀ་བོད་ཀྱི་དམངས་གཙོའི་དུས་ཆེན་གྱི་ཉིན་ཀ་ཨ་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་ཨ་ནི་སློབ་སྤྱི་ད་ལྟ་ཟུར་པ་དམ་པ་རྒན་དབང་རྒྱལ་རིག་འཛིན་ཀུ་ར་ལགས། ད་ག་ནང་བཞིན་ང་ཚོའི་ཨ་ནི་སློབ་དགེ་གྲངས་བཞི། ད་ག་ནང་བཞིན་དེ་དུས་ང་རང་ཡང་ཕ་མ་དང་དགེ་རྒན་ཡིན་བྱས་ཙང་དེ་འདྲའི་གི་ང་ཚོ་མི་གྲངས་15ཙམ་ཡོད་པའི་ཨ་ནི་ཚོགས་ཆུང་གཅིག་ནས་ཨ་ནི་རིག་གཞུང་སློབ་གྲྭའི་སློབ་གྲྭ་དེ་འགོ་འཛུགས་ཞུས་པ་ཡིན་ཟེར་བྱས་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་སློབ་གྲྭའི་ནང་ལ་ཡ་སློབ་སྤྱི་གཅིག་དང་སློབ་སྤྱི་ལས་རོགས་གཉིས། ད་ག་ནང་བཞིན་ཨ་ནི་སློབ་དགེ་གྲངས་ཨ་ནི་19། ཟློས་གར་དགེ་རྒན་གཅིག་བཅས་བྱས་ཏེ་ནས་ད་དགེ་ལས་སློབ་ཕྲུག་ཚང་མ་བསྡོམས་ཨ་ག་ཚོད་ལ་དགེ་རྒན་ལས་བྱེད་ཚང་མ་བསྡོམས་ནས་ཨ་ནི་གྲངས་20ཡོད་ཟེར་བཞིན་དུ་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་སློབ་གྲྭའི་ནང་ལ་ཡ་སློབ་ཕྲུག་གྲངས་ཀ་དེ་193ཡོད་ཟེར་བྱས་ཞིང་ཞུ་ཡ་ཡིན། དེ་ནས་ཡང་རེ་གཉིས་རྒྱ་གར་ནང་ལ་ཡ་ཨ་ནི་སློབ་སྦྱོང་གནང་ག་ཆེད་དུ་ཨ་ནི་དགོངས་པ་ཞུས་སོང་ཟེར་བཞིན་དུ་ཞུ་ཡ། ད་ག་ནང་བཞིན་ང་རང་ཚོའི་སློབ་གྲྭའི་སློབ་ཚན་གྱི་ཀློག་དེབ་ཀྱི་སྐད་དེ་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་འདུ་སྔ་རྗེས་ནང་ལ་ཡ་ཨ་ནི་རིག་གཞུང་སློབ་གྲྭའི་སློབ་སྤྱི་དང་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་ཚོགས་ཆུང་བཟོས་པའི་ཐོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ནང་ལ་ཡོད་པའི་ཨ་ནི་སློབ་གྲྭ་ཁག་གི་ཨ་ནི་ཀློག་དེབ་གཏན་འབེབས་གནང་བ་དེ་གཞི་ལ་བཞག་བྱས་བྱས་ནས་ཨ་ནི་ང་ཚོ་དེ་ལ་ཡ་ཨ་ནི་ཞིག་ག་ཚོད་རེད། ལོ་གཅིག་ནང་ལ་ཉི་མ་35མང་ན་40དེ་འདྲའི་ཅིག་ལ་ཡ་ཆ་བགོས་བྱས་བྱས་ནས་ད་གང་ཡོང་ཡོང་ཨ་ནི་སློབ་ཁྲིད་ཞུ་ཡས་ཀྱི་ཨ་ནི་ཚོགས་ཆུང་བཟོས་བྱས་བྱས་ནས་འདི་ཕར་རྡ་རམ་ས་ལར་ཕུལ། རྡ་རམ་ས་ལ་ནས་གཏན་འབེབས་གནང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་ནས་གཏན་འབེབས་གནང་ནས་འདི་ཀློག་དེབ་འདི་གས་ནི་མུ་མཐུད་ནས་དེ་ལ་ཡ་གཞི་བཞག་བྱས་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་སློབ་ཁྲིད་བྱེད་བཞིན་པ་ཡིན་ཟེར་བཞིན་དུ་ཞུ་ཡ་ཡིན། ད་ག་ནང་བཞིན་པའི་ཨ་ནི་ང་རང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་ལ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་ག་ནང་བཞིན་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་ཟེར་ནས་འདི་སྐོར་གང་ལྟར་འདི་འདྲས་ཀྱི་ནི་བསླབ་བྱ་འདི་གས་དེ་སློབ་མ་ཚོ་ལ་ཡ་ཡང་ནས་ཡང་དུ་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་དུས་ཚོད་དང་གནས་སྟངས་ལ་གཞིགས་པའི་ཨ་ནི་འཛིན་གྲྭའི་ནང་ལ་ཡ་སློབ་ཁྲིད་ཞུ་གི་ཡོད་ཟེར་བཞིན་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་འཛིན་གྲྭ་གཉིས་པ་ནས་ཨ་ནི་འཛིན་གྲྭ་བརྒྱད་པ་བར་དུ་ལ་ཡ་ཨ་ནི་ཕྲུ་གུ་ཚོ་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཨ་ནི་ཡ་རབས་བཟང་སྤྱོད་ཀྱི་ཨ་ནི་སློབ་གཞི་འདི་གས་བསླབ་བཞིན་པ་ཡིན་ཟེར་བཞིན་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་སློབ་གྲྭའི་ནང་ལ་ཡ་འཛིན་རིམ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་དུ་ཡོད། ད་ག་ནང་བཞིན་ཨ་ནི་འཛིན་གྲྭ་བདུན་པ་དང་བརྒྱད་པ་མ་གཞི་བདུན་པ་ཚང་མ་ལ་ཡ་ཨ་ནི་སྡེ་ཁག་གཉིས་གསུམ་བྱས་བྱས་ནས་ཨ་ནི་འཛིན་གྲྭ་ཚང་མའི་སྡེ་ཁག་དེ་སྡེ་ཁག་16ཡོད་ཟེར་བཞིན་འདི་ཞུ་ཡ་ཡིན། ད་ག་ནང་བཞིན་ལོ་གཅིག་ནང་ལ་ཡ་ང་ཚོ་སློབ་གྲྭའི་ནང་ལ་ཡ་ཨ་ནི་རྩ་བའི་ནམ་རྒྱུན་ཡིག་ཚད་ཆུང་ཙག་དེ་འདྲའི་རྒན་ལགས་རྣམ་པ་ཚོ་བཏང་གནང་གི་ཡོད་དེ་ཡིན་ནའི་ཨ་ནི་ཡིག་ཚད་ཆེ་དེ་ལོ་འཁོར་ཡིག་ཚད་གཅིག་དང་ལོ་ཕྱེད་ཡིག་ཚད་གཅིག་བྱས་ནས་གཉིས་ཡོད། ལོ་འཁོར་ཡིག་ཚད་འདི་ཕྱི་ཟླ་6པའི་ཟླ་10ལ་ཡ་བཏང་བྱས་ནས་དེ་ནས་འདིའི་ཆེད་ལ་ཡ་ཕྱི་ཟླ་7པ་དང་8པ་གཉིས་ཀྱི་ནང་ལ་དབྱར་ཁའི་གུང་སེང་བྱས། ཨ་ནི་ལོ་འཁོར་ཡིག་ཚད་འདི་ག་ཚོད་རེད། ལོ་གསར་སྔོན་དུ་ཡ་བཏང་དགོས་ཟེར་གྱི་འདི་བྱུང་ཡོད། དེའི་རྗེས་ལ་ཡ་དབྱར་ཁ་ཨ་ནི་སྤྱིར་བཏང་ཨིན་ཇི་སློབ་གྲྭ་ཕྲུ་གུ་ཚོ་འགྲོ་སའི་ཨིན་ཇི་སློབ་གྲྭ་དེ་ཚང་མ་ལོ་གུང་སེང་ཡིན་པ་སོང་ཙང་ཕ་མ་མང་པོ་ཅིག་ཕྲུ་གུ་ཚོ་རྒྱ་གར་ཁྲིད་དགོས་ཡ། ད་ག་ནང་བཞིན་ད་ག་རང་ས་གནས་ལ་ཡ་ཨ་ནི་ཕར་ཚུར་འཆམ་འཆམ་འགྲོ་ཡ་དེ་འདྲའི་གི་དུས་ཚོད་འཁེལ་གྱི་ཡོད་པ་ཙང་ང་ཚོ་སློབ་གྲྭ་དེ་གུང་སེང་བཏང་གི་ཡོད་རེད་ཟེར་དེ་འདྲ་ཞུ་ཡ་ཡིན། དེ་བཏང་བའི་གི་ཨ་ནི་དུས་ཚོད་འདི་རིང་ལ་ཡ་ཨ་ནི་ཕ་མ་མང་པོ་ཅིག་གིས་ང་ཚོ་ཕྲུ་གུ་ཚོ་རྒྱ་གར་ནང་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཡ་ཅིག་དཔེ་སྟོན་སློབ་གྲྭ་རེད། ད་ག་ནང་བཞིན་གྱི་ཨ་ནི་རྡ་ས་བུ་ཕྲུག་ཁྱིམ་སྡེ་ལ་སོགས་པའི་ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡ་ཨ་ནི་དབྱར་ཁའི་རིང་ལ་ཟབ་སྦྱོང་ལ་ཡ་ཁྲིད་གནང་གི་ཡོད། དེ་ཁྲིད་པ་དེ་གིས་ཨ་ནི་ཅིག་ཕ་མ་ཁོ་རང་ཚོ་ཡིན་ཅིག་སྤུན་ཀྱག་ཐུག་ཡས་རེད། ད་ག་ནང་བཞིན་ཕ་མ་ཁ་ཤས་ཡང་མི་ཚོས་རྡ་ས་དཔེ་མཛོད་ནང་ལ་ཡ་ཕེབས་བྱས་ཅིག་འདི་ནང་ལ་ཡ་ཨ་ནི་ཅིག་སློབ་སྦྱོང་ཕྲན་བུ་གནང་ཡས། འདི་ནང་ལ་ཡ་ཨ་ནི་ཉམས་ཞིབ་གནང་ཡས་དེ་འདྲས་ཀྱི་ཨ་ནི་ཕན་ཐོགས་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ཟེར་བྱས་འདི་ཞུ་ཡ་ཡིན། མདོར་བསྡུས་པ་ཡིན་ན་ཨ་ནི་དགེ་རྒན་ལས་རོགས་རྣམ་པ་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་རེད། ཨ་ནི་ཕ་མ་རྣམ་པ་ཚང་མ་ལོག་གིས་ཨ་ནི་གཅིག་གི་མཐུན་འགྱུར་རོགས་རམ་གནང་ལ་བརྟེན་ནས་ཨ་ནི་ང་ཚོ་སློབ་གྲྭ་དེ་ལོ་རེ་ལོ་རེ་ཨ་ནི་ཡར་རྒྱས་འགྲོ་བཞིན་པ་ཡིན་ཟེར་བྱས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་སྔོན་མ་ཡིན་ན་ང་ཚོ་སློབ་གྲྭའི་ནང་ལ་ཡ་ཕྲུ་གུ་འཛུལ་མཁན་སོ་སོའི་གནས་སྟངས་ལ་དཔག་པའི་ཕ་མ་འགའ་ཤས་ཅིག་ཕྲུ་གུ་སྐྱེས་མ་ཐུབ་ཡ་ས་ཐག་རྒྱང་པོ་བཞུགས་ཀྱི་ཡོད་པ་ཡིན་ཙང་། ད་ག་ནང་བཞིན་ཡང་ཕྱག་ལས་ཀྱི་དུས་ཚོད་རྐྱེན་པས་སྐྱེས་མ་ཐུབ་ཡ་དེ་འདྲས་ཀྱི་གནས་སྟངས་རྐྱེན་པས་སྐྱེས་མ་ཐུབ་ཡ་ཡོད་རེད། ད་ལྟའི་ཆར་ཡ་དེང་སང་ཨ་ནི་ཕྲུ་གུ་ག་ལ་གང་འཚམ་མང་པོ་སླེབས་བསྡད་ཡོད། ལོ་གསར་པའི་ནང་ལ་ཡ་ཨ་ནི་ཅིག་ཕྲུ་གུ་འཛུལ་མཁན་མང་དག་ཅིག་ཡོང་གི་ཡོད་པ་ཡིན་དུས་ང་ཚོའི་སློབ་གྲྭ་ནང་ལ་ཡ་ཨ་ནི་ཅིག་འཛུལ་ཞུགས་ཀྱི་ལོ་གྲངས་འདི་ཨ་ནི་ལོ་5་ནས་6་ལ་ཡ་སྤར་དགོས་བྱུང་བྱས་ཙང་ད་ནས་ལོ་ཟླ་ཉིན་ནས་བྱས་ཙང་ད་ལོ་6་ཟིན་ན་མ་གཞི་སློབ་གྲྭའི་ནང་ལ་ཡ་ཨ་ནི་ང་ཚོས་འཛུལ་ཞུགས་གནང་གི་མེད་པ་བྱས་ཡིན། ཡིན་པས་ནས་ལོ་6་མ་འདབ་སྟེ་ལོ་4་དང་5་བྱས་པ་ལ་ཡ་ཨ་ནི་ཡང་སྤྱི་མཐུན་ཚོགས་པ་རང་ནས་ང་ཚོ་ལ་ཡ་ཨ་ནི་བྱིས་པ་སྐྱེད་སྲིང་གི་ལས་རིམ་བྱས་ཅིག་ཨ་ནི་བོད་ཡིག་ཞིབ་འཇུག་གི་ལས་རིམ་ཚོགས་པ་ཅིག་གཟའ་ཉི་མ་ནམ་ཡིན་ཡང་ཚོགས་གནང་གི་ཡོད་པ་དེ་འདྲ་ཡིན་དུས་ཨ་ནི་ཕྲུ་གུ་ཚོ་ལ་གང་ལ་གང་འཚམ་ཕ་མ་ཚོས་བཏང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་འདུག་ཟེར་ཅིང་འདི་འདྲས་ཀྱི་ཨ་ནི་ལན་སྡོམ་མདོར་བསྡུས་ཅིག་ཞུས་པའི་ཆོག་ཞུས་བྱས་རྗེས་ནི་ཨ་ནི་མཐའ་དོན་ང་རང་ཚོ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་ཞུས་ནས་ཨ་ནི་ངས་འདི་འདྲས་ཅིག་ཡང་བསྐྱར་ཆ་ཡིན། ཐུགས་རྗེ་གནང་། ཚང་མ་ལ་ཡང་ཐུགས་རྗེ་ཆེ། སློབ་སྤྱི་རྒན་པ་སངས་ནོར་བུ་ལགས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་འདིའི་རྗེས་ལ་ཡ་ད་ང་རང་ཚོ་གི་ད་རིང་གི་ཨ་ནི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཨ་ནི་བཀའ་སློབ་བླང་དོར་ཨ་ནི་སྙིང་བསྡུས་ཤིག་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སྐུ་ངོ་ལགས། ཨ་ནི་དེ་ཐེངས་མང་བའི་ད་ལྟ་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཨ་ནི་སློབ་གྲྭའི་དབུ་ཁྲིད་དང་དགེ་རྒན་ལས་བྱེད། ཨ་ནི་སློབ་ཕྲུག་ཚང་མ་དེ་ཚང་མ་ལ་ཡང་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས་ཨ་ནི་གཏམ་བཤད་མདོར་བསྡུས་ཤིག་ང་ཚོ་ཞུ་ཆོག་ཨ་ནི་རྩ་བའི་ང་དེ་མི་ཚེ་དེ་འཛིན་སྐྱོང་ལས་ཀའི་ནང་ལ་བསྡད་ཡོང་དུས། ཨ་ནི་མི་རྒན་པ་དང་དེ་འདྲའི་ཐོག་ལ་ཕར་ཚུར་ཚོགས་འདུ་དང་བགྲོ་གླེང་དང་དེ་འདྲའི་ཐོག་ནས་མཉམ་ཞུགས་ཁྲལ་ཁྲིམས་གཅོད་བྱ་དང་ཞོར་ལ་དེ་བྱས་མྱོང་། དེ་ནས་ཕྲུ་གུ་མཉམ་པོ་ལ་མར་བྱས་འདི་བྱས་ཡ་དེ་ད་ཕལ་ཆེར་ད་ངའི་མི་ཚེ་ནང་ཐེངས་གཉིས་པ་ཟེར་བ་ཡིན། ཐེངས་དང་པོ་དེ་རྡ་རམ་ས་ལ་ལ་ཡ་བུ་གསོ་ཁང་ལ་འདི་བྱས་གར་སོང་རེད། ཕྱི་རྒྱལ་ཁག་ནས་ཕེབས་པའི་སློབ་ཕྲུག་ཚོ་ལ་ཡང་གཏམ་བཤད་བྱེད་ཡ་བྱས་ནས་ཆུ་ཚོད་1་དུ་བཟོས་གནང་འདུག་ཁོ་རང་ཚོས་ཨ་ནི་ངས་འདི་ནང་ལོགས་ལ་སྐབས་དེ་དུས་ཕྱི་རྒྱལ་རྒྱལ་ཁབ་འདྲ་མི་འདྲ་ནས་སྐད་ཁོ་རང་ཚོ་ནང་ཁུལ་ནས་སྐད་བརྡ་འཕྲོད་མ་འཕྲོད་དེ་འདྲ་དེ་འདྲ་བྱས་ནས་ཐོག་མ་ཆུ་ཚོད་1་དེ་ང་ཚོ་རྒན་ལགས་ཀྱིས་ད་ཡར་མར་འདི་བྱས་ནས་ཞུ་བ་སྐར་མ་15འི་ནང་ལོགས་ལ་ཨ་ནི་མར་འདི་བྱས་པ་རེད། ཁ་ཐུག་ཁུ་ཚུར་བཏང་ནས་འདི་བྱས་སོང་། དེ་ལས་ངས་ཡང་མཚམས་མ་མཚམས་དེ་འདྲ་བྱས་ང་ཉམས་མྱོང་དང་དེ་འདྲ་མེད་ཁ་ཐུག་ཕྲུ་གུ་མཉམ་པོ་དེ་དུས་གང་ལྟར་རྣམ་པ་ཚོ་ཡང་དེ་ས་གནས་ནས་རྒན་པ་ཚོས་ཐུགས་ཁུར་བཞེས་ནས་ད་ལྟ་མ་སློབ་གྲྭ་བཙུགས་ཐུབ་པ་དེ་ཞེ་དྲག་གི་བདག་ཆེན་པོ་དང་བཀའ་དྲིན་ཆེན་པོ་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ངའི་ཡིག་ཚང་ནང་ལ་འདུག་ཟེར་དུས་ངས་སྐྱབས་མགོན་རིན་པོ་ཆེ་གི་སློབ་ཕྲུག་ཚོ་ལ་ཡང་ ཞུས་ད་བོད་པའི་ཕྲུ་གུ་ཚོ་ལ་ཡང་དགོངས་པ་བཞེས་སྟངས་སྐོར་ཕྲན་བུ་ཞིག་ཞུས་པ་ཡིན་ན། ད་ལམ་གཅིག་ནས་འདི་གི་ཐུགས་འཚབ་གནང་གི་འདུག་ད་ཕྱི་རྒྱལ་ལ་ཡོད་པའི་བོད་པའི་ཕྲུ་གུ་ཚོ་གིས་བོད་པའི་སྐད་དང་ག་སོགས་ད་ཡི་གེ་ད་ག་ནང་བཞིན་ཆོས་དང་རིག་གཞུང་བཅས་ཚང་མ་ལོག་ཐོག་དོ་སྣང་བྱེད་ནས་སྐྱེ་དགོས་ན་སོགས་མ་འོངས་པ་ག་རེ་ལ་ཆགས་འགྲོ་དགོངས་པ་ཞིག་ཨ་ནི་ཆོས་དང་རིག་གཞུང་ཟེར་དུས་རྒྱ་ཆེན་པོ་ཞིག་ཕར་འདི་ཚེ་འདི་ཚེ་ཕར་དུ་བཞག་ནས་ཨ་ནི་བོད་པ་ཡིན་པ་ཚོ་བོད་པའི་སྐད་དང་ཡི་གེ་མ་ཤེས་པ་བྱས་འདི་འདྲས་བྱས། མ་འོངས་པའི་མགོ་སེར་པོའི་གྲས་ལས་མ་ཚུད་པ་བྱས། གདོང་པ་འདི་བོད་པའི་གདོང་པ་ཟེར་བྱས། བོད་པ་རེད་ཟེར་ལབ་པ་ལ་བོད་པའི་སྐད་དང་བོད་པའི་ཡི་གེ་བོད་པའི་ལམ་ལུགས་སྲོལ་འགྲོ་སྟངས་དེ་གོ་མ་ཤེས་པ་བྱས་ན་ང་ཚོ་བཙན་བྱོལ་ལ་ཡོང་ནས་མང་པོ་ཤེས་པ་དེ་བྱུང་མ་སོང་ང་། ད་ག་ནང་བཞིན་བོད་ལ་ཕར་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ད། ཡོད་པའི་ཚང་མ་ལ་ད་ལྟ་རྒྱ་མིའི་འོག་ལ་བསྡད་ཡོད་རེད། རྒྱ་མིས་ཐབས་མཁས་པོ་དང་དེ་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་བོད་པའི་ཆོས་དང་སྐད་ཡིག་རིག་གཞུང་དང་བཅས་པ་ཚང་མ་ལ་མར་ཉམས་ཆག་བཏང་ཡག་བྱས་ནས་འགྲོ་དང་འགྲོ་བཞིན་པ་དུ་ཕྱིན་ཡོད་རེད། དེ་རིང་ཁ་སང་གནས་ཚུལ་ལ་ཆ་བཞག་པ་ཡིན་ན། ཨ་ནི་སྔར་སློབ་གྲྭ་བོད་ཡིག་གི་སློབ་གྲྭ་འདི་ཏོག་ཙམ་ཡོད་པ་དེ་གའི་དེ་མང་པོ་ཞིག་མང་ཆེ་བ་སྒོ་བརྒྱབ་ཚར་ཆགས་པ་རེད་ཟེར་ནས་ཆེད་མངགས། ད་ཉུང་ཤས་ཅིག་ཟེར་ལྷག་པ་འདིའི་ནང་ལོགས་ལས་བོད་ཡིག་བསླབ་པ་གང་ཞིག་ལ་ཡིག་ཚད་བཏང་ཡ་མེད་པ། བོད་ཡིག་འདི་ཡིག་ཚད་དེ་བཏང་ཡ་མེད་པ་བྱས་ནས་འདི་འདྲས་བཟོས་པ་རེད། ད་འདི་ཐབས་ག་རེ་བྱས་ནས་འདི་སྲིད་ཇུས་ངན་པ་དེ་ཕྲུ་གུའི་སྐད་ཡིག་སྒང་ལ་དོ་སྣང་མ་སླེབས་བྱས། ད་མཐའ་མ་ཕྲུ་གུའི་སློབ་གྲྭ་འཛིན་གྲྭ་དེ་སློབ་སྦྱོང་བྱས་བྱས་ཏེ་མཐའ་མ་ཡིག་ཚད་བཏང་པའི་གྲུབ་འབྲས་དང་ལག་ཁྱེར་དགོས་རེད། དེ་ལག་ཁྱེར་དེ་དང་ཡིག་ཚད་བཏང་ཡ་མེད་པ་བཟོས་ཡོང་དུས་ཕྲུ་གུའི་རང་བཞིན་ཤུགས་མ་ཐུབ་ཀྱི། བོད་པའི་སྐད་དང་ཡི་གེ་སྒང་ལ་དོ་སྣང་མ་སླེབས་པ་བྱེད་ཡག་དེ་འདྲས་བྱེད་ཡག་དང་། ད་ག་ནང་བཞིན་གྲོང་གསེབ་དང་འབྲོག་སྡེ་ཁག་གི་ནང་ལ་ཡོད་པའི་བོད་ཕྲུག་མང་པོ་ཅིག་ཨ་ནི་རོགས་རམ་གྱི་མིང་ཐོག་ལ་རྒྱ་ནག་ལ་མར་ཁྲིད་ནས་ལོ་བཅུ་གྲངས་ཙམ་ཡིན་པ་ཚོང་དང་ཁ་བྲལ་ནས་ཕྲུ་གུ་ཆུང་ཆུང་ཅིག་ཁྲིད། ཡར་ཡོང་པའི་སྐབས་དུས་སུ་ཕྲུ་གུ་དང་ཕ་མ་གཉིས་བར་ལ་སྐད་བརྡ་མ་འཕྲོད་པ་བྱས་སྐད་སྒྱུར་དགོས་ཡ་སོང་། བྱས་ནས་ད་ཐབས་མཁས་པོ་དང་མིང་སྙན་པོ་ཅིག་གི་ཐོག་ནས་དེ་འདྲས་མེད་པ་བཟོ་བྱེད་དགོས་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཚེ་འདུག་སེ་ལྷོད་ཡངས་ཕྱིན་སྣང་ཆུང་ཕྱིན་པ་ནི་ཞེ་པོ་ཅིག་ཕངས་པོ་དེ་རྗེས་མ་ད་ད་ལྟ་སྔར་འདི་གས་དེ་ཡང་སྔར་བོད་པའི་གི་མི་རྒྱུད་དེ་རེད་ཟེར་མ་གཏོགས་བོད་པ་ཡིན་པ་ཅིག་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལམ་ལུགས་སྲོལ་འགྲོ་སྟངས་འགྲོ་ལུགས་གང་ཡང་མ་ཤེས་པ་བཟོ་འདྲ་བྱས་ད་ཕངས་པོ་དང་ངོ་ཚ་པོ་ཞིག་ད་ཟེར་དེ་འདྲས་ག་ནང་དེ་འདྲས་ཡིན་དུས་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ནས་ང་ཚོ་སྐད་དང་ཡི་གེ་ཟེར་ཚུལ་མ་བྱུང་ཐབས་མེད་ཟེར་བ་བོད་པ་ཡིན་ཟེར་དུས་ད་མི་རིགས་འདྲ་མི་འདྲ་དེ་ཡོང་གི་རེད། ད་སོ་རིན་པོ་སོ་སོ་ནས་ད་ང་རང་ཚོ་བོད་པ་ཡིན་པའི་གི་འདི་ཡང་སྐད་དང་ཡི་གེ་དང་མི་རིགས་གཞན་དག་དང་མ་འདྲ་ཞིག་འདི་དགོས་འདི་དགོས་པས་དང་། ཚུལ་འདི་ཡིན་གཅིག་མིན་གཅིག་བདག་པོ་སྐྱོན་ཡ་དེ་དང་འདི་ང་ཚོས་མ་བརླག་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་དང་རྩ་ཆེན་པོ་ཞིག་དེ་རེད། འདི་འདྲའི་གི་ཐོག་ལ་ཡང་དེ་ད་ལྟ་ཕ་མ་མང་པོ་ཚོས་འདི་ཚོའི་ཐོག་ནང་ལ་ཡང་ཨུ་ཚུགས་བརྒྱབ་ནས་ཕྲུ་གུ་ཚུར་དབྱིན་ཇིའི་སྐད་དེ་ཁ་ཁ་ཡོད་མ་རེད། ད་ལུང་པ་ལུང་པའི་གནས་སྟངས་རེད། སློབ་གྲྭའི་ནང་ད་རྩེད་མོ་རྩེ་རོགས་ནས་བྱས་པ་ཚང་མ་ཕྱི་རྒྱལ་སློབ་ཕྲུག་མང་པོ་ཞིག་ལུང་པ་བསྡད་དགོས་དུས་དབྱིན་ཇིའི་སྐད་དེ་བྱས་འདི་པ་ལྟད་མོ་ལྟ་ཡག་དང་ཅིག་ཚང་མ་ལ་འདི་ཤུགས་རྐྱེན་ཡོང་གི་རེད་དེ། ཡིན་ནའི་ནང་ལ་བཞུགས་མཁན་ཚོས་ཚུར་དབྱིན་ཇི་རྒྱབ་ཡིན་ན་ཕར་བོད་སྐད་རང་གི་ཕར་ཨུ་ཚུགས་བརྒྱབ་ནས་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཕྲུ་གུ་ཡིན་ནའི་ཁོ་མི་རང་རེད་དེ་འདི་ཚང་མ་ཡར་རྒྱས་འགྲོ་ཡ་ཞིག་ཡིན་གྱི་དོ་སྣང་སླེབས་ཡ་ཞིག་འདི་སྐོར་ལ་ཐུགས་སྣང་གནང་རོགས་གནང་། ད་ལྟ་ང་ངོ་ཤེས་པ་རྨོ་ལགས་ཚོས་འདི་འདྲ་གསུང་གི་འདུག་ཁོང་ནང་ལ་བསྡད་ཡོད། ད་ཕ་མ་ནི་ལས་ཀ་ཕྱིན་གྱི་ནང་དེ་ཚོ་བུ་ཞིག་དང་བུ་མོ་ཞིག་ཏུ་ཕྱིན་ཡོད། ལྟད་མོ་ལྟ་བུ་དེ་ནས་དེ་ཊི་ཝི་ལྟ་བུ་ནས་ལག་པ་ལ་ལྟད་མོ་བྱས་ཚང་མ་ལོག་ད་དབྱིན་ཇིའི་དེ་ནས་རང་ལོག་རེད། དབྱིན་ཇིའི་སྐད་ལྟད་མོ་ལྟ་བུ་སུ་འདི་ཅིག་འདུག་རྨོ་ལགས་ལྟ་བུ་ངས་དབྱིན་ཇིའི་སྐད་ཤེས་མེད་ཟེར་ཏེ་ཕར་ལོག་ཨུ་ཚུགས་ཐབས་བཀལ་ནས་ད་ང་ད་ཚུར་ཅིག་ཁ་ལག་དགོས་ཀྱི་ཡོད། ཇ་དགོས་ཀྱི་ཡོད། ཅིག་དགོས་ཀྱི་ཡོད་ཟེར་ད་ང་ལ་བསྡད་དགོས་ཀྱི་ཡོད་རེད། རེད་པ་འདི། བོད་སྐད་ནང་ལ་མ་བརྒྱབ་དབྱིན་ཇིའི་སྐད་ནང་ལོགས་ལ་ཐུག་ཅིག་བྱས་ད་རྨོ་ལགས་ངས་དབྱིན་ཇིའི་སྐད་ཤེས་ཀྱི་མེད་ཟེར་ཏེ་ཕར་ཐག་བཀལ་ནས་དེ་དེ་ནས་དང་པོ་དུ་བ་ཏོག་ཙམ་དཀའ་ངལ་འཕྲད་པའི་སྒང་ལ་རིམ་པས་ཡར་རྒྱས་ཕྱིན་ནས་ད་ཨ་ལེ་ཞེ་དྲག་མ་ཤེས་ནས་ནང་ལ་ཟ་སྐད་འཐུང་སྐད་ཟེར་གྱི་ཕྲུ་གུས་འདི་ཤེས་ཡོང་གི་འདུག་དེ་ངས་ཨུ་ཚུགས་བརྒྱབ་ནས་ཕར་ཅིག་བྱས་པའི་རྟགས་ཡིན། དམ་དང་རླུང་གཅིག་བསྟན། དམ་དང་བསླབ་བྱ་བརྒྱབ། དམ་དང་བྱམས་པོ་བྱས། ལམ་སང་རྔན་པ་སྤྲད་བྱས་གང་ལྟར་ཐབས་ཤེས་སྣ་ཚོགས་ཅིག་གི་ཐོག་ནས་འདི་བྱས་ནས་འདི་བྱས་པ་ཡིན། འདི་བོད་སྐད་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་གནང་རོགས་གནང་། ད་ག་ནང་བཞིན་སྐུ་མདུན་བཀའ་གནང་ཡ་འདི་ལ་ད་ག་ན་བོད་ནང་ལོགས་ལ་གཞས་ཞབས་བྲོ་འདི་ཡོད་རེད། རྒྱ་མིས་བོད་ལུང་པ་བཙན་ཤེད་ག་རེ་བཙན་འཛུལ་བྱས་ནས་ད་ག་ན་ང་ཚོའི་ལུང་པ་ཟེར་རེད། ད་བར་ལམ་ནས་འདི་རིག་གཞུང་སྒང་ལ་མར་བཙན་འཛུལ་བྱས་ཡོང་གི་འདུག་ད་གཞས་ཞབས་བྲོ་བཏང་ཡ་འདི་ག་ཚང་མ་ལ་བོད་ནང་ལོགས་གཞུང་འབྲེལ་གྱི་ད་འདི་ག་ཚང་མ་ལ་ཧ་ལམ་རྒྱ་མི་ཆང་གཞས་དང་གཞས་ཀྱི་མགྲིན་ཁུག་བྱེད་སྟངས་གདངས་ཁུག་ད་ཁ་ཤས་ལ་ཡག་འདི་ག་ཚང་མ་ལ་གང་ལྟར་རྒྱ་མི་འདི་ད་ཞེ་པོ་ཅིག་ལྷད་མཉམ་པོ་དེ་ཡོད། ད་གཞས་འཁྲབ་སྟངས་དང་འདི་ག་བྱས་ནས་འདི་འདྲས་བྱས་ནས་ལྷད་ག་ས་གང་ནས་སྤྲད་ཡོང་གི་འདུག་ད་ཡིན་ནའི་གཞུང་འབྲེལ་མ་ཡིན་པའི་སྒེར་པ་བ་གཞས་ཞབས་བྲོ་འཁྲབ་སྟོན་པ་དང་ཡུལ་ལུང་སོ་སོའི་ནང་ལོགས་ལ་འཁྲབ་སྟོན་བྱེད་མཁན་དེ་གས་དེ་ད་རང་འཇགས་ཡག་པོ་བསྡད་ཤག་དེ་འདྲ་བྱས་པ་ཡིན་ན་ནི་ག་ལེ་ག་ལེ་ག་ལེ་བྱས་ནས་ང་ཚོའི་རིག་གཞུང་དང་སྐད་ཡིག་ཚང་མ་ནང་ལོགས་ལྷད་འགྲོ་ཡ་དེ་རིམ་པས་ཨ་ནི་རྒྱ་མིའི་མི་གཅིག་མི་འབོར་ནང་ལ་ང་ཚོ་སིམ་འགྲོ་ཡ་དེ་བྱེ་མ་ནང་ལ་ཆུ་བླུགས་པ་ཚོ་དེ་བྱས་ནས་བརླག་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་འདུག་ཨ་ཕྱི་ལོགས་ལ་ཡོད་པའི་ཚེ་ང་ཚོ་རང་དབང་ལུང་པ་ནང་ལ་འདུག་བྱས་དེ་ཡིན་དུས་ཨ་ནི་གཙོ་བོ་རྒན་པ་ཚོས་དོ་སྣང་བྱས་མ་ཐུབ་པ་དང་དེ་ལ་གདོང་ལེན་དང་སོ་སོས་འདི་ཆུང་དྲགས་པའི་རྐྱེན་བྱས་ནས་ཨ་ནི་འཐུས་ཤོར་འགྲོ་ཡ་ཉེན་ཁ་ཞེ་དྲག་ཡོད་རེད་ཟེར་དེ་འདྲ་ཞུ་གི་འདུག་དེ་འདྲ་ཡིན་དུས་དེ་འདྲའི་སྐོར་ལ་ཚང་མ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་འབོད་སྐུལ་ཞུ་ཡ་ཡིན། གཞན་དག་དམིགས་བསལ་གྱི་ཞུ་ཡ་མེད། ཚང་མ་ལ་ད་ལྟ་བར་དུ་ཧུར་ཐག་ཧུར་ཐག་གང་ཡོང་ཅི་ཡོང་གནང་བཞག་ལས་ཀ་བྱེད་མཁན་འགན་འཛིན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་དང་བླངས་བྱས་ནས་གནང་གི་ཡོད་རེད། ད་མ་འོངས་པར་མུ་མཐུད་ནས་འདི་འདྲའི་སྐུ་ངལ་ཏན་ཏན་ཡོང་གི་རེད། སྤྱི་ཚོགས་ཀྱི་ནང་ལ་ཞབས་ཕྱི་ཞུ་དགོས་དུས་མི་མང་པོ་ཞིག་མཉམ་པོ་ཕྱག་ལས་གནང་དགོས་དུས་བསམ་ཚུལ་རིང་ཐུང་ལྟ་བ་མི་འདྲ། ཨ་ནི་ལངས་ཕྱོགས་མི་འདྲ། ད་སྣ་ཚོགས་ཡོང་གི་རེད་པས། དེ་ནས་དེ་ག་ཚང་མ་ལ་གདོང་ལེན་གནང་ནས་སྤྱི་པའི་དོན་དག་ལས་ཀ་དེ་ཡང་ཁ་ཐོག་ཚང་མས་ཧ་ལུག་པ་ལུག་ཕྱར་གྲུ་མཉམ་འདེགས་བྱས་ནས་དེ་ལམ་འགྲོ་ཡོང་ཡ་དང་ཁ་ཐོག་བར་ཆད་མ་ཡོང་བ་བྱས་ཚང་མས་སྔར་བཞིན་ཐུགས་ཁུར་ཆེ་བསྐྱེད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ད་ལྟ་བཀའ་སློབ་གསུང་བཤད་གནང་བ་དེ་ཨ་ནི་ང་རང་ཚོ་སློབ་ཕྲུག་དང་ཕ་མ་ཨ་ནི་ཚང་མ་གིས་ཉི་མ་རྟག་པར་ཨ་ནི་སེམས་ལ་ཉར་ཐུབ་པ་རེད་ན། ང་རང་ཚོ་དོན་དག་ཅིག་འགྲུབ་ཀྱི་རེད་བསམ་འདུག་ར། ཨ་ནི་སྤྱི་བཏང་སྐུ་ངོ་བློ་བཟང་སྦྱིན་པ་ལགས་ཆ་བཞག་ན་ར་མཐོ་ས་མེད་པ། དམའ་ས་ཟིན་མཁན་ག་དུས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་མཁན་ད་ལྟ་བར་དུ་ཨ་ནི་མི་ཚེ་ཧྲིལ་པོ་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལ་ཡང་ཨ་ནི་ཕྱག་ལས་གནང་བ་འདི་དངོས་གནས་བསོད་ནམས་རེད། ཨ་ནི་ང་རང་ཚོ་ད་ལྟ་མི་ནི་སོ་ཊ་གི་བོད་མི་ཡོངས་དང་སློབ་ཕྲུག་ཡོངས་དང་ཨ་ནི་རྒན་ལགས་ཚང་མ་ཐམས་ཅད་ཀྱིས་སྐུ་ངལ་ད་ལྟ་བར་ཕྱག་ལས་གནང་བ་འདི་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་འདིའི་འདྲ་བོ་ང་ཚོ་ལ་ཡང་ཨ་ནི་མིག་དཔེ་ང་རང་ཚོ་ད་མི་རབས་རྒན་པ་གི་བཟང་སྤྱོད་དང་ཨ་ནི་ཉམས་ལེན་གནང་གི་འདུག་ང་ཚོ་ལ་ཡང་མིག་དཔེ་བཟང་པོ་ཞིག་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ད་རེས་བཀའ་སློབ་གནང་རྒྱུ་དེ་སྤུ་གུ་ཚོ་ཕལ་ཆེར་ཡག་པོ་མཁྱེན་ཡོད་ཀྱི་ར། ཁྱེད་རང་ཚོ་གིས་སྐུ་ངོས་ག་རེ་གསུང་རྒྱུ་དེ་གོ་ཚོད་ཟེར། ག་རེ་གསུངས་སོང་། ལག་པ་ཅིག་བརྐྱངས་དང་། ལག་པ་ཅིག་ག་རེ་གསུངས་སོང་། དེ་སྙིང་དོན་འདྲ་བོ་ཞིག་ག་རེ་གསུངས་སོང་། ང་ཚོ་བོད་སྐད་རྒྱག་ཡ་དེ་ང་ཚོ་ལས་འགན་རེད། ཨ་ནི་ཕ་མ་ཚོ་ནང་ལ་སྤུ་གུ་ཡིས་ཨིན་ཇི་སྐད་རྒྱག་ན་གི་ཕར་བོད་སྐད་རྒྱག་རོགས་བྱེད་གསུངས། ད་དེ་ཕལ་ཆེར་ད་ལྟ་མོ་རང་འདྲ་པོ་ཚང་མ་གིས་ད་ག་རང་སེམས་ལ་བཞག་ཡོད་ཀྱི་རེད་བསམ་འདུག་ར། ད་ང་རང་ཚོ་ཡིན་གཅིག་མིན་གཅིག་ད་ང་ཚོ་གི་ལྟོས་ས་ཡོད་ནའི་མེད་ནའི་ད་ང་ཚོ་སྐད་ཡིག་འདི་ཆགས་བསྡད་ཡོད་ར། སྐད་ཡིག་འདི་ང་རང་ཚོ་མི་རིགས་ཀྱི་བླ་སྲོག་ཡིན་ཙང་ཨ་ནི་དེ་ལ་ཡང་དོ་སྣང་བྱེད་ཡས་དེ་དཔེ་གལ་ཆེན་པོ་རེད། ད་སྐུ་ངོ་གི་བཀའ་སློབ་སྙིང་བསྡུས་དེ་འདི་རེད་ཤག་ཨ་ནི་སྐུ་ངོ་ལ་ཡང་ཡང་བསྐྱར་སྒོ་ནས་ཨ་ནི་ང་ཚོ་ཚང་མ་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན་ར། ཨ་ནི་དེའི་རྗེས་ལ་ཨ་ནི་ང་རང་ཚོ་ཤེས་རིག་གི་འགན་འཛིན་སྐལ་བཟང་སྟོབས་རྒྱལ་ལགས་ཀྱིས་ཨ་ནི་ད་རེས་ཀྱི་ཨ་ནི་མཇུག་བསྡོམས་ཀྱི་ཐུགས་རྗེ་ཆེ་གི་ཨ་ནི་གསུང་བཤད་འདུག་སེ་གནང་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ་ཡང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ཨ་ནི་ཁ་ཤས་སྲིད་ཞི་གཙོས་མཁན་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མ་མཆིས་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེ་རིང་སློབ་གྲྭར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་བླ་བྲང་དགའ་ལྡན་ཕོ་བྲང་དྲུང་ཆེ་ཆེན་མོ་སྐུ་ངོ་བློ་བཟང་སྦྱིན་པ་ལགས་དེ་རིང་དེ་མི་ནི་སོ་ཊ་ང་ཚོའི་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མའི་ཚབ་ཞུས་རྗེས་ཨ་ནི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡོད། དེ་ད་ལྟ་སྐུ་ངོ་མཆོག་ནས་ད་བོད་མི་རིགས་ཀྱི་རྩ་ཆེའི་སྐད་ཡིག་དང་ནང་ད་གལ་ཆེན་པོ་ག་གེ་ཟིན་མེད་དེའི་ཐོག་ལ་གསུང་བཤད་ཟབ་རྒྱས་ཞེ་དྲག་གནང་སོང་། ཨ་ནི་དེ་རྣམ་པ་ཚོས་ཚང་མས་ཡིད་ལ་བཅངས་རོགས་གནང་། ཨ་ནི་དེ་ཡིད་ལ་བཅངས་པ་མ་ཚད་ཨ་ནི་ལག་ལེན་དུ་ཡང་འཁྱེར་བ་གནང་རོགས་གནང་ཟེར་ནས་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ཨ་ནི་ད་རེས་འདི་སྐུ་ངོ་ལགས་ཀྱིས་ད་ལྟ་སྤྱི་བཏང་ང་ཚོ་ནམ་རྒྱུན་ང་ཚོའི་ཞོགས་ཚོགས་སྐབས་ལ་ཡ་དང་ཡང་ད་ལྟ་དུས་སྟོན་དེ་འདྲའི་གི་གལ་ཆེ་ཆེ་སྐབས་ལ་ཡ་ཨ་ནི་སློབ་སྤྱི་དང་རྒན་ལགས་རྣམ་པ་ཚོས་དུས་རྒྱུན་དུ་བཀའ་སློབ་ད་ལྟ་སྐད་ཡིག་འདི་གལ་ཆེན་པོ་ཡིན་པ་དང་འདི་ཐོག་ལ་བཀའ་སློབ་ཡང་སེ་ཡང་སེ་གནང་གི་ཡོད་རེད། ཡིན་ནའི་ད་ད་རེས་སྐུ་ངོ་ལགས་ཀྱིས་འདུག་བཀའ་སློབ་འདུག་ནན་ཏན་ཞིག་གནང་པ་འདི་ལ་ཡ་ཨ་ནི་ང་ཚོ་ཚང་མ་ལ་ཡ་ཨ་ནི་སེམས་ཤུགས་འཕར་མ་ཞིག་སླེབས་ཡོད་རེད་བསམ་པའི་ང་རང་རེ་བ་བྱེད་ཀྱི་ཡོད། ཚང་མ་ཕ་མ་དང་སློབ་ཕྲུག་ཚང་མ་ལོག་ལ་ཡ་ཨ་ནི་ད་དེ་ནས་ད་རེས་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ་ཨ་ནི་ད་ལྟ་རྒན་ལགས་རྣམ་པ་ཚོ་རེད། རྒན་ལགས་རྣམ་པ་ཚོ་ཁ་ཤས་ལོ་མང་པོ་དེ་ལ་ཡ་ཕྱག་ལས་གནང་བ་རེད། ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་ཡ་དང་བླངས་ཐོག་ནས་འདུག་ཨ་ནི་འདུག་རྒན་སློབ་གྲྭ་ལ་ཡ་ཞབས་ཕྱི་ཞལ་འདེབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་གཅིག་བྱས། ཨ་ནི་ཕ་མ་དང་བླངས་ང་ཚོ་དེ་སློབ་གྲྭ་ལ་ཡ་ཨ་ནི་ཕ་མ་དང་བླངས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་ཕ་མ་དང་བླངས་རྣམ་པ་ཚོ་དེ་དུས་རྒྱུན་དུ་ང་ཚོ་སློབ་གྲྭའི་གི་བར་གསེང་སྐབས་ལ་ཡ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་གང་ཟེར་ན་ད་ཕྲུ་གུ་ཚོ་དེ་ཕྱི་ལོགས་ལ་འགྲོ་མི་དགོས་པའི་ཆེད་དུ་ཡ་ནང་ལོགས་རང་ལ་ཡ་བསྡད་ཡ་བྱས། དེ་འདྲའི་ཆེད་དུ་དེ་ལ་ཡ་ཞལ་ལག་རེད། ཨ་ནི་དེ་འདྲ་ཅིག་ཙག་ཙིག་དེ་འདྲའི་ཉོ་ཡ་དེ་ཚོ་ཚང་མ་དེ་གྲ་སྒྲིག་གནང་གི་ཡོད་རེད་ཕ་མ་ཚོ། ཨ་ནི་ཕ་མ་ཚོ་དེའི་གོ་སྐབས་ཟིན་ནས་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་བྱས། དེ་ནས་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ཚང་མ་དེ་ལ་ཡ་དུས་རྒྱུན་དུ་འདུག་ཕྱག་ལས་གནང་སློབ་གྲྭའི་གི་ཆེད་དུ་ཡ་ཕྱག་རོགས་གནང་བ་ག་དུས་དགོས་ཀྱི་འདུག་ན་འདུག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ལ་ཡ་རྒན་གྱི་ངས་ཤེས་རིག་འགན་འཛིན་གྱི་ངོ་བོ་ཐོག་ནས་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་བྱས། དེ་ནས་ང་རང་ཚོའི་གི་སློབ་གྲྭ་གི་འཛིན་སྐྱོང་ཐད་ལ་ཡང་ཡིག་ཚང་ནང་ལ་ཕྱག་ལས་གནང་མཁན་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོའི་གི་སྤྱི་ཡོངས་ཀྱི་ཨ་ནི་སྤྱི་ཁང་ལྟ་རྟོག་གནང་མཁན་རེད། ད་དེ་གའི་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཡ་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྐུ་ངོ་མཆོག་སྐུ་ངོ་བློ་བཟང་སྦྱིན་པ་ལགས་ཆ་བཞག་པ་ཡིན་ན་ད་རྣམ་པ་ཚོ་ཚང་མ་མ་མཁྱེན་པ་ཡོད་མ་རེད། ད་སྤྱི་བཏང་ཅིག་ང་རང་ཚོ་བཙན་བྱོལ་ནང་འབྱོར་བ་ནས་བྱས་ནས་ད་ཅིག་གི་གཞུང་འབྲེལ་མིན་པའི་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ནང་ལ་ཕྱག་ལས་གནང་། དེ་ནས་མཐུད་བྱས་རྗེས་ཨ་ནི་ང་རང་ཚོ་ད་ལྟ་བླ་བྲང་དགའ་ལྡན་ཕོ་བྲང་ནང་ལ་ཡ་ཨ་ནི་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་དྲུང་ཆེ་ཆེན་མོ་གི་འགན་ལེན་བཞེས་བྱས་ད་ལྟ་བར་དུ་ཡ་དུས་ཐུགས་འགན་རྒྱ་ཆེན་པོ་ཞེ་པོ་ཞིག་གནང་བྱས་འདུག་ཕྱག་ལས་དུས་མི་ཚེ་ཧྲིལ་པོ་དུས་གནང་ཡོད་རེད། འདི་ལ་ཡང་ང་ཚོས་མི་ནི་སོ་ཊ་ས་གནས་མི་མང་ཚང་མས་ཚབ་ཞུས་བྱས་ད་ལྟ་རྒྱུན་ལས་ཐུན་མོང་གི་ཚབ་ཞུས་བྱས་འདུག་ཨ་ནི་སྐུ་ངོ་ལགས་ལ་ཡང་བཀའ་དྲིན་ཆེ་བླ་ན་མེད་ཆེ་ལབ་ནས་འདུག་ཡང་བསྐྱར་ཅིག་ཞུ་ཡ་ཡིན། ད་ང་ཚོས་ད་ལྟ་སློབ་གྲྭའི་འདིའི་ནང་ལོགས་ལ་ཡ་ད་ལྟ་ད་དཀའ་ངལ་ཅིག་ཞུས་པ་ཡིན་ན་ད་ང་ཚོས་ལོ་རེ་ལོ་རེ་བཞིན་སློབ་ཕྲུག་འདི་གཅིག་གི་འཛུལ་ཞུགས་འདི་ཇེ་མང་ཇེ་མང་འགྲོ་བཞིན་ཡོད་རེད། ལོ་རེ་ལོ་རེ་བཞིན་དུ། ད་ལོ་ཡིན་ན་ང་ཚོ་འདི་སྔོན་འགྲོ་སློབ་གྲྭ་ནང་ལ་ཡ་འཛུལ་ཞུགས་གནང་མཁན་མང་པོ་བྱས་རྗེས་ང་ཚོ་ད་སྡེ་ཁག་གསུམ་ལ་དབྱེ་བྱས་འདུག་བཟོ་དགོས་ཁེལ་སོང་། བྱེད་དུས་ང་ཚོ་སློབ་ཕྲུག་འཛིན་ཁང་གི་ཐོག་ལ་ཡ་དཀའ་ངལ་གཅིག་འཕྲད་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་དཀའ་ངལ་ཅན་ད་ད་ལྟ་མ་འོངས་པ་ལ་ཡ་དེ་སེལ་ཐབས་དེ་ང་ཚོ་མུ་མཐུད་ནས་ད་ལྟ་རྒན་ལགས་རྣམ་པ་ཚོ་རེད། ང་ཚོ་རྒྱུན་ལས་རྣམ་པ་ཚོ་ཚང་མས་གྲོས་བསྡུར་བྱས་བྱས་ད་ག་རེ་གནང་དགོས་ཐབས་ཤེས་མ་འོངས་པ་ལ་ཡ་སློབ་ཕྲུག་དེ་མང་རུ་མང་རུ་འགྲོ་ཡ་དེ་ངེས་ཅན་རེད་ཤག་བྱས་ཙང་དེའི་ཐོག་ལ་ཡ་ང་ཚོ་ཅིག་དཀའ་ངལ་སེལ་ཡ་ལ་ཐབས་ཤེས་དུ་ད་ག་བ་ནས་ཕྱོགས་ཚང་མ་ནས་དུ་ལྟ་དེ་ཡོད་ཟེར་ནས་དུ་ཞུ་ཡ་ཡིན། སྙན་སེང་ཞུ་ཡ་ཅིག་ལ། དེ་ནས་ད་ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་ཡ་ད་རེས་ད་ལོ་ལོ་ནས་བྱས་ནས་ཡ་ང་ཚོའི་རྒྱལ་བ་རིན་པོ་ཆེ་གི་གཙོ་བོ་དགོངས་གཞི། ད་ད་ལྟ་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་དང་པོ་དེ་ཡ་འགྲོ་བ་མིའི་ཐོབ་བཟང་སྤྱོད་གོང་འཕེལ་བཏང་ཡ་དེའི་ཐོག་ལ་ཡ་ང་ཚོ་དེ་ལ་ཡ་SEE Learning་གི་སློབ་གཞི་དེ་ཨ་ནི་ང་ཚོ་དེ་འགོ་འཛུགས་གནང་བ་རེད། ད་ལོ་ནས་ད་ག་ལེ་ག་ལེ་བྱས་ནས་གོམ་པ་ ཅིག་ག་ལེ་ག་ལེ་སྤོས་བྱས་འདུག་ཇུས་འགོད་གནང་ཡ་གི་ང་ཚོ་འདུག་འབད་བརྩོན་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་ཝོརྐ་ཤོབ་ཐེངས་མ་ཁ་ཤས་ཚུགས་པ་རེད། ད་ནང་བཞིན་རྒན་ལགས་རྣམ་པ་ཚོ་སོ་སོའི་འཛིན་གྲྭ་ནང་ལ་ཡ་སློབ་ཁྲིད་གནང་ཡ་དེ་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ད་ལྟ་རི་སར་ཅར་དང་ཁོ་རང་ཚོའི་སློབ་ཁྲིད་གནང་མཁན་མཉམ་དུ་ལ་ཡ་འབྲེལ་བ་གནང་བྱས་ཨ་ནི་འདུག་སེ་ནས་ཡར་རྒྱས་བཏང་ཡ་ལ་ཡ་ང་ཚོ་མུ་མཐུད་ནས་འབད་བརྩོན་གནང་གི་ཡོད་ཟེར་ནས་འདི་གཅིག་སྙན་སེང་ཞུ་ཡ་ཡིན། དེ་ནས་ཕལ་ཆེར་ད། འོ་དེ་རེད་ཤག་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཐུགས་བསྐྱེད་དམ་བཅའ་བཞི་ལ་དང་ཨ་ནི་གཞན་དོན་ལྷུན་གྱིས་གྲུབ་པའི་ཨ་ནི་གྲུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་འདུན་ཞུ་རྒྱུ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཤེས་རིག་འགན་འཛིན་ཨ་ནི་སྐལ་བཟང་སྟོབས་རྒྱལ་ལ་ཡང་ཨ་ནི་ཐུགས་རྗེ་ཆེ་གི་བཀའ་སློབ་གནང་བ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་གི་མཛད་རིམ་དུ་གྲོལ་བ་ཡིན། ཨ་ནི་ད་ལྟ་རྒན་ལགས་རྣམ་པ་ཚོ་འདི་ཚར་བ་དང་ཨ་ནི་བར་ཆད་ནམ་རྒྱུན་ང་ཚོ་གསོལ་ཇ་མཆོད་ས་གི་འཛིན་ཁང་ལ་ཡང་ཨ་ནི་ཚང་མ་འདུ་འཛོམས་རོགས་བྱེད་ཟེར་ནས་ཞུ་ཡ་བྱས། ཨ་ནི་སློབ་ཕྲུག་ཡོངས་ཨ་ནི་ནམ་རྒྱུན་སོ་སོ་གི་འཛིན་གྲྭ་ནང་ལ་ཞུ་ཡ་བྱས། ཨ་ནི་ཕ་མ་དང་དང་བླངས་རྣམ་པ་ཚོ་གིས་ཨ་ནི་ཏིས་ང་གཟིགས་རྟོག་གནང་ཡ་རེད། ཨ་ནི་འདི་ཚང་མ་གིས་ཧུར་ཐག་པར་ཐག་བྱས་ནས་ཨ་ནི་ཕྲུ་གུ་ཚོ་ལྷིང་འཇགས་ཡོང་བ་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།